བོད་མི་མང་སྤྱི་ཟུར་སྐུ་ངོ་བློ་བཟང་ཆོས་འབྱོར་ལགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ཞེས་པའི་དཔེ་དེབ་འགྲེམས་རྟགས། འོ་ད་དེ་རིང་འདི་འཛམ་བུ་གླིང་གི་ས་ཕྱོགས་ག་བ་གང་ས་ལ་ཡོད་པའི་ཨ་ནི་ང་རང་ཚོའི་ཨ་ནི་དམ་གཙང་གི་ཨ་ནི་བོད་རིགས་ཚང་མ་ལོ་ལ་འཚམས་འདྲི་དང་མཉམ་དུ་ནི་ཞུ་ཡ་ལ། ཨ་ནི་ང་རང་གི་དེ་ད་ལྟ་དབུ་མའི་ལམ་གྱི་དེབ་ཆུང་དེ་བརྒྱུད་ནས་ངའི་དེབ་ཆུང་དེའི་མིང་ལ་ད་ཅིག་དབུ་མའི་ལམ་གྱི་རྩ་ཚིག་རང་བཞིན་གྱི་ཨ་ནི་དེབ་ཟེར་ནས་ཞུ་གི་ཡོད། ཨ་ནི་དབུ་མའི་ལམ་གྱི་ད་ཡིག་ཚང་ད་ཅིག་མ་འོངས་པ་ལོ་རྒྱུས་དང་དེ་ཚོ་གི་ནང་ལོགས་བཞག་ཡ་དེ་འདྲ་ཅིག་ད་རྗེས་མ་མ་འོངས་པ་ཡོང་ཡ་གི་རེ་བ་བྱེད་ཀྱི་ཡོད་ལ། ད་ད་ལྟ་གི་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད་གོ། ཨ་ནི་ཅིག་སློབ་སྦྱོང་བྱེད་ས་ཟེར་ན་ཡང་མི་འདུག་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྐོར་ལ་ཨ་ནི་ལོ་རབས་འབྲིང་ཐ་གསུམ་སུ་འདྲ་ཅིག་ག་ཀློག་པ་ཡིན་ན་ཡང་གོ་བདེ་བོ་གི་ཐོག་ནས་ཨ་ནི་མཐུན་འགྱུར་རོགས་རམ་ཨ་ནི་ཚད་དང་ལྡན་པ་ཅིག་བྱེད་ཐུབ་མཁན་གྱི་དེབ་ཆུང་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ནང་བཞིན་ང་རང་ཚོ་སྤྱི་ཚོགས་ནང་ནས་ཡིན་པ་ཡིན་ན་ཡང་ཨ་ནི་དངོས་གནས་དྲང་གནས་མཁྱེན་པའི་བདག་པོ་མང་པོ་ཅིག་གི་ཨ་ནི་ལེགས་སོ་དང་བསྔགས་བརྗོད་ཐོབ་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་རིམ་པས་ཨ་ནི་དེ་བཀྲམ་ཡོང་དུས་ཨ་ནི་རྣམ་པ་ཚོས་བརྒྱུད་སྐུར་མང་པོ་ཅིག་གནང་རོགས་གནང་ཟེར། དབུ་མའི་ལམ་གྱི་སྲིད་བྱུས་ཐོག་མར་འགོ་བཙུགས་པ་ནས་བཟུང་སྟེ་དུས་ད་ལྟའི་བར་དུ་ནམ་ཡང་འགྱུར་བ་མེད་པར་རྩ་དོན་དམ་འཛིན་རྒྱུན་འཁྱོངས་གནང་བཞིན་པ་འདི་དོན་རྩ་དང་པོ་གཅིག་འདི་ཨ་ནི་ཆོལ་གསུམ་གཅིག་སྒྲིལ་ཞུ་ན་རེད། བོད་རིགས་ཡོངས་རྫོགས་གཅིག་སྒྲིལ་དགོས་ཞུ་ཡས་དེ་ད་དོན་དག་གཅིག་རེད་དྲན་འདུག་བོད་པ་འདི་གང་ལྟར་གཅིག་རེད་མ་གཏོགས་དེ་ལ་དུམ་བུ་དབྱེ་ཡས་མེད་པ་དང་། ཨ་ནི་གཅིག་བཟང་ངན་དང་ཨ་ནི་གཅིག་གི་སྐྱིད་སྡུག་ལེགས་ཉེས་ག་བྱུང་བ་ཡིན་ན་ཨ་ནི་གཅིག་ཡིན་པ་དེ་དང་། བོད་རིགས་ཡོངས་རྫོགས་གཅིག་ཡིན་པ་དེ་སྐྱིད་སྡུག་མཉམ་མྱོང་གི་འདུ་ཤེས་ཐོག་ནས་བརྟན་པོ་བྱས་ནས་འགྱུར་བ་མེད་པ་རྩ་དོན་གལ་ཆེ་ཤོས་གཅིག་ལ་བརྩིས་ནས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ནང་ལོགས་ཀྱི་རྩ་དོན་འགྱུར་བ་མེད་པའི་རྩ་དོན་གལ་ཆེ་ཤོས་གཅིག་འདི་ད་ག་ད་འདི་ང་ཚོ་དེབ་འདི་ནང་ལ་མཇལ་ཡོང་གི་འདུག་ལ། འདི་གཅིག་ཆགས་ཡོད་རེད་དྲན་གྱི་འདུག་ཚིག་ཉུང་ཉུང་གཅིག་ལ་ཡང་དོན་དག་ཆ་ཚང་ཚང་ཡོད་པའི་གི་ཨ་ནི་དེབ་ཆུང་འདི་དངོས་གནས་དྲང་གནས་གཅིག་གི་ད་ལྟའི་དགོས་མཁོ་ལ་གཞིགས་པའི་གི་དངོས་གནས་དྲང་གནས་སྤྱི་ཚོགས་ནང་ལ་ཡང་ཐུགས་སྣང་གནང་མཁན་ཅིག་མིན་ན་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་པའི་གི་དེ་འདྲའི་གཅིག་གི། དེ་ནས་སྐུ་ངོ་བློ་བཟང་ཆོས་འབྱོར་ལགས་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡག་གི་དེབ་དེ་མར་ཅིག་ལྟ་བའི་སྐབས་སུ་ཧ་ཅང་གི་ཁ་གསལ་པོ་གོ་བདེ་བོ་དོན་འགྲིག་པོ། ཚིག་ཉུང་དོན་གསལ་ཁ་གསལ་གོ་བདེ་ཟེར་བའི་ཅིག་ཡོད་རེད་བ། དེ་འདྲའི་དང་ཨ་ནི་ལྷག་པར་དུ་སྐུ་ངོ་ས་དབང་ཆེན་པོ་རྒྱ་ལོ་དོན་གྲུབ་ལགས་དང་རྒྱ་ནག་གི་སྐབས་དེ་དུས་ཀྱི་དཔོན་པོ་ཏེང་ཞའོ་ཕིང་བར་གྱི་བཀའ་མོལ་ཅིག་ཡོད་རེད་བ། དེ་དང་འབྲེལ་ནས་ང་རང་གིས་ཞིབ་ཚགས་པོ་གོ་ཐུབ་མི་འདུག་བསམ་པའི་ཚོར་སྣང་ཡོང་སྟེ། གང་ལྟར་ང་རང་ལ་ཡང་བློ་ཤེད་དེ་འདྲའི་རྒྱ་མི་ཆུང་བ་ཅིག་ཐོབ་སོང་། འོ་དེ་འདྲ་ཡིན་དུས་ཨ་ནི་བློ་བཟང་ཆོས་འབྱོར་ལགས་དེབ་འདི་བྲིས་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་ཟེར་བྱས་ཞུ་ཡ་ཡིན། ཨ་ནི་འདི་ཚང་མས་ཀློག་གནང་དགོས་ཀྱི་འདུག་སློབ་སྦྱོང་གནང་དགོས་ཀྱི་འདུག་དེབ་འདི་ཡག་པོ་ཞེ་པོ་ཅིག་འདུག་ད་ད་རེས་གཙོ་བོ་འདི་ཁོ་རང་གི་དེབ་ལ་ཡང་བསྟོད་བསྔགས་བཏང་ཡ་དེ་མ་རེད། ཡིན་ནའི་དེབ་འདི་ཅིག་བྲིས་ནི་ད་ཚོར་སྣང་ཅིག་ཤོད་ལབ་ཡིན་ན་ང་ལ་ཡང་ཚོར་སྣང་བ་དེ་འདྲ་ཅིག་བྱུང་ཟེར། ད་ལྟའི་ཚོད་ལ་ང་ཚོའི་སྤྱི་ཚོགས་ནང་ལ་ཡ་ནི་དབུ་མའི་ལམ་གྱི་སྲིད་བྱུས་ལ་ཡ་ཟུར་ཟ་དང་འགྲེལ་བཤད་ལོག་པ་རྒྱག་མཁན་མང་པའི་སྐབས་འདི་ལ་ཡ་འདི་འདྲའི་ཕྱག་དེབ་ཅིག་ཞིབ་འཇུག་ལྡན་པའི་ཕྱག་དེབ་ཅིག་ཁུངས་དང་ལྡན་པའི་ཕྱག་དེབ་ཅིག་འདུག་སེ་པར་སྐྲུན་གནང་ཐུབ་པ་བྱས་འདི་དུས་དགོས་མཁོ་རང་ཆགས་ཤག་བསམ་པ་དྲན་གྱི་འདུག་ལ། དེ་འདྲའི་གི་ཕྱག་དེབ་དེ་ཡང་ང་རང་ཚོའི་རྒྱལ་རབས་ལོ་རྒྱུས་ནང་ལ་ཡ་བཞག་འོས་པའི་གི་གནས་སྟངས་ཅིག་རེད་བསམ་པ་འདུག་སེ་དྲན་གྱི་འདུག།